ཡང་བསྐྱར་བྲིས་ཡོད་དོ། ཡང་བསྐྱར་ལན་རྒྱག་ཡིན། ད་བྱས་ན་ཁྱེད་བྲིས་ཡིན་ད། བྲིས་རོགས་གནང་། བྲིས་རོགས་གནང་། ལྷག་པ་དུས་ཆེན་ག་དུས་རེད་ལ། ཝའི་མི། ལྷག་པ་དུས་ཆེན་དེ་ཤ་དང་འགྲོ་རེད་པ། ག་དུས་རེད་ཅིག་གསུང་རོགས་གནང་ལ། བོད་ཟླ་9་པའི་ཚེས་པ་22་ལ་དོ། བྲིས་སོ། ད་བྱས་ན་ཕར་དྲི་བ་ཞིག་བསྐུར་ན། བྲིས་པ། ལྷ་བབས་དུས་ཆེན་ཁྱེད་རང་གིས་བྱས་ན་ངོས་འཛིན་ག་འདྲས་ཡིན་ན་ཅིག་གསུང་རོགས་གནང་། ལགས་ལགས་སོ། ད་ལྷ་བབས་དུས་ཆེན་གོ་དུས་ང་ཚོ་མི་མང་པོ་ཞིག་གིས་དགོན་སྡེ་ཁག་ལ་ཡ་ད་དཀར་རག་སྒྲོན་ཡ། རེད་རེད། བསང་ཁ་བསང་གསོལ་བྱེད་ཡ། རེད་པ། ཨ་ནི་དཀར་ཟས་མཆོད་ཡ། ཨ་ནི་ལས་བཟང་མང་པོ་བྱེད་ཡ། འོ་འདྲས་ཀྱི་ད་ངོས་འཛིན་བྱེད་ཀྱི་འདུག་ག་ཨ་འདྲས་བྱས་ན་འདི་ད་སུ་རེད། འབྲས་བུ་འདི་ལྡབ་ལོག་གི་ཨ་འདྲས་ཀྱི་ད་ངོས་འཛིན་འདྲས་བྱེད་ཀྱི་འདུག་ག་ད་ཡིན་ནའི་ལས་ང་ཚོ་ཆོས་ལུགས་ཀྱི་ལོ་རྒྱུས་ནང་གསུངས་པ་ཆ་བཞག་ན་མདོར་བསྡུས་ན་འདི་ཉིན་མོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ད་ཡུམ་གྱི་བཀའ་དྲིན་གསོ་ཡག་གི་དུས་ཚོད་ཁྱད་པར་ཅན་ཞིག་རེད་ཟེར། རེད་རེད། གསུངས་འདུག་ཨ་ལ། བྱས་ཙང་ང་ཚོས་ལྷ་བབས་དུས་ཆེན་ཟེར་འདི་ད་ཆོས་ལུགས་ཀྱི་བྱེད་སྒོ་གཅིག་པོ་ལ་ཡང་ངོས་འཛིན་མ་བྱས་པར་བ་བུ་ཕྲུག་ཚོས་སོ་སོའི་འཁྲིས་ལ་ཡ་ད་ད་ལྟ་སྐུ་ངོ་མ་བཞུགས་པའི་སངས་རྒྱས་འབྱོར་བ་ཕ་མ་ཡ་སྲི་ཞུ་ཞབས་ཏོག་ཞུ་ཡག་གི་ད་རེད་རེད་རེད། འདྲས་ཀྱི་ངོས་འཛིན་བྱས་ནའི་ལས་འགྲིག་གི་འདུག་ཨ་ལ། རེད་རེད་རེད། མདོར་བསྡུས་ན། དུས་ཆེན་རེ་རེའི་རྒྱབ་ལ་ངོ་མཚར་ཆེ་བའི་གཏམ་རྒྱུད་རེ་རེ་ཡོད་པས་མ་ཚད། རེད་རེད། དོན་སྙིང་ལྡན་པའི་བསླབ་བྱ་རེ་རེ་ཡོད་རེད། བྱས་ཙང་། བྱས་ཙང་། བྱས་ཙང་ད་ང་ཚོ་དུས་ཆེན་ག་འདྲས་བྱེད་ནའི་ལས་རེད་པ། རེད། དོན་སྙིང་རྟོགས་ཐུབ་ཡ་དེ་གལ་ཆེན་པོ་རེད་ར། རེད་རེད།